ད་ཐོག་མ་དེ་རེད་བ། ད་དེ་ལ་ང་ཚོའི་གི་རྒྱལ་ཞེན་སྲུང་བརྩི་ཞུས་བྱས་ད་ད་ལྟ་དེ་རིང་ཉིན་དྲུག་པ་དེ་ཆགས་བསྡད་དུས་ཨ་ནི་རྒྱལ་ཞེན་ལབ་ན་ཚིག་གཉིས་དེ་གི་ཨ་ནི་དོན་དག་ག་རེ་ལབ་ཀྱི་ཡོད་མེད་ཨ་ནི་སུས་གསུང་གི། རྒྱལ་ལབ་ན་ག་རེ་ཞེ། རྒྱལ་ཁབ། རྒྱལ་ལབ་ན་རྒྱལ་ཁབ་བྱས། ཞེན་ལབ་ན་ཞེན་ཁོག་ཞེན་ལབ་ན་ཞེན་ཁོག་དཔེ་ཡག་པོ་གསུངས་གནང་སོང་། ད་ང་ཚོ་རྒྱལ་ཁབ་ལ་ཞེན་ཁོག་བྱེད་དགོས་ཀྱི་ཡོད་རེད་བ། ཞེན་ཁོག་ལབ་ན་དགའ་བ་བརྩི་བ་དེ། དེ་ཐོག་ལ་ཁྱེད་རང་ཚོ་གོ་རྟོགས་བྱུང་ཡོད་རེད། རྒྱལ་ལབ་དེ་རྒྱལ་ཁབ་ལ་དགའ་ཞེན། ང་ཚོའི་རྒྱལ་ཁབ་ག་རེ། ང་ཚོའི་རྒྱལ་ཁབ་བོད་ཡིན་དུས་ང་ཚོའི་བོད་ལ་སོ་སོའི་རྒྱལ་ཁབ་ལ་དགའ་ཞེན། ད་ནང་བཞིན་གྱི་ཨ་ནི། རྒྱལ་ཁབ་འདི་ལ་ག་རེ་ཡོད་རེད། མི་ཡོད་ར། རྒྱལ་ཁབ་ཀྱི་མི་རིགས་ལ་དགའ་ཞེན། ད་ནང་བཞིན་མི་རིགས་འདི་ལ་ག་རེ་ཡོད་རེད། སྐད་ཡིག་སྐད་དང་ཡི་གེ་ཡོད་རེད་བ། དེ་ཡང་དགའ་ཞེན་དང་གཅེས་སྤྲས་བྱེད་པ། ད་ནང་བཞིན་ཨ་ནི་གསུམ་པ་དེ་ག་རེ། བཞི་བ་དེ་ག་རེ་འདུག་དཔེ་ཡག་པོ། ཆོས་དང་རིག་གཞུང་ལ་དགའ་ཞེན། སོང་ཙང་ད་འདི་གོ་རྟོགས་དེ་ཁྱེད་རང་ཚོ་ལ་བྱུང་ཡོད་རེད། ཨ་ནི་ད་འདི་ནང་ལོགས་ནས་ང་རང་ཚོ་རྒྱལ་ཁབ་ལ་དགའ་ཞེན་བྱེད་སྟངས་སྤྱིར་བཏང་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་པའི་ནང་ལོགས་ནས་ཀྱང་ཨ་ནི་ང་ཚོའི་གི་ད་རྒྱལ་ཁབ་དང་མི་རིགས་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་གལ་གནད་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་འགྲོ་འདུག་ལ། དཔེ་ཡག་པོ། སྐད་དང་ཡི་གེ་དེ་ཆགས་བསྡད་ཡོད་འདུག་བ། ད་སྐད་ཡིག་སྐོར་ལ་ངེད་ཀྱིས་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། སྐད་ཡིག་ལ་ནི་ཚིག་གཉིས་ཤིག་འདུག་མི་འདུག་སྐད་ལབ་ཡ་དེ་སྐད་ཆ་བཤད་པ། ད་ལྟ་རྒན་ལགས་ཀྱིས་གང་བཤད་པ་དེ་ཁྱེད་ཚོ་གིས་ཐོས་ཀྱི་ཡོད་རེད་བ། དེ་ལ་སྐད་བྱས། ཡིག་ལབ་དེ་ཨ་ནི་ཡི་གེ་ཨ་ནི་གང་བཤད་པ་དེ་མར་ཡི་གེ་གི་ངོ་གཟུགས་ཐོག་ལ་བྲིས་ཡོད་ན་དེ་ཡི་གེ་བྱས། ད་ཡི་གེ་དེ་ཨ་ནི་སྐད་ཀྱི་བརྡ་སྤྲོད་མཁན་འདྲ་བོ་ཆགས་འདུག་མཁས་དབང་དགེ་འདུན་ཆོས་འཕེལ་མཆོག་གིས་ག་རེ་གསུངས་ཡོད་ལབ་ན། བསམ་བློ་ང་ཚོ་བསམ་བློ་ནང་ག་རེ་འཁོར་བ་དེ་གི་ཚབ་བྱེད་ཐུབ་མཁན་དེ་ང་ཚོ་སྐད་དེ་རེད་ད། ང་སོ་སོའི་སེམས་ཀྱི་ཚོར་བ་མར་བཤད་དགོས་ན་ང་ཚོ་སྐད་ཀྱི་བརྒྱུད་ནས་བཤད་དགོས་རེད། བརྡ་སྤྲོད་དགོས་རེད་བ། བརྡ་སྤྲོད་ཟེར་དགོས་རེད་བ། ཨ་ནི་དེ་འདྲའི་གི་བསམ་བློ་བརྡ་སྤྲོད་སྐད་དེ་ཨ་ནི་ང་ཚོའི་གི་ག་རེ་ཐོག་ལ་བསྐྱོད་དགོས་ལབ་ན། སྐད་ཀྱི་ཚབ་བྱེད་མཁན་དེ་ཡི་གེ་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཡི་གེ་དེ་གི་དོན་དག་དེ་མིང་ཚིག་གཉིས་ཀྱིས་རྩོམ་ཞིང་གྱུར་པའི་སྐད་ཀྱི་གདངས་ཤིག་ལ་ཨ་ནི་ང་ཚོ་ཡི་གེ་ལབ་ཀྱི་རེད་ད། རེད་བ། དེ་ཡིན་དུས་ད། ང་རང་ཚོ་ལ་ཡ་ཨ་ནི་སྐད་དང་ཡི་གེ་ཐུན་མོང་མ་ཡིན་པ་དེ་ཡོད་པ་རེད་ད། བོད་ལ་སྔོན་མ་ནས་ང་ཚོ་གི་ཡི་གེ་ཡོད་རེད་པས་ལབ་ན་དུས་རབས་གཉིས་པའི་སྐབས་སུ་ནས་སྤྱིར་བཏང་ཡོད་ཡོད་ད། མི་ང་ཚོ་འགྲོ་བ་མིའི་ཆ་ནས་སྐད་བྱུང་། སྐད་ནས་རིམ་པས་རིམ་པས་རིམ་པས་བྱས་བྱས་ཨ་ནི་མི་གི་ཤེས་ཚད་དང་རིག་གནས་བཟང་རུ་ཕྱིན་བྱས་ཡི་གེ་བྱུང་ཡོད་རེད། ད་ལྟ་བོན་གྱི་ཞང་ཞུང་གི་ཡི་གེ་ལབ། སོང་ཙང་ད་དུས་རབས་བདུན་པའི་བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་བློན་པོ་ཐོན་མི་སམ་བྷོ་ཊ་ཁོ་རང་གིས་ཨ་ནི་བོད་སྤྱི་ལ་ཁྱབ་པའི་ཡི་གེ་ཅིག་གསར་བཟོ་མཛད་བྱས། ད་ད་ལྟ་ང་ཚོ་གི་བོད་ཆོལ་ཁ་གསུམ་ཆ་གི་ཨ་ནི་འབྲི་ཀློག་བྱེད་ཡ་གི་ཡི་གེ་ཅིག་བཟོས་གནང་བ་རེད། མཁྱེན་སོང་། སོང་ཙང་ད་ཡི་གེ་དེ་བཟོས་ཨ་ནི་ང་ཚོ་ཚང་མས་ཡི་གེ་དེ་སྦྱོང་། དེ་ལ་ཡ་སློབ་སྦྱོང་བྱས་ཏེ་སྦྱང་བརྩོན་བྱས་ཏེ་ཨ་ནི་དེ་གི་བརྒྱུད་ནས་ང་ཚོ་ཆོས་དང་རིག་གཞུང་དེ་ཚོ་སྦྱང་གི་ཡོད་རེད། རེད་དེ་སྟབས་མ་ལེགས་པ་ཞིག་ལ་ཨ་ནི་59གཡས་གཡོན་ལ་ང་རང་ཚོ་བོད་ལ་ཡ་སུ་སླེབས་རེད། རྒྱ་གུང་ཁྲན་ཏང་ཡོང་བྱས་ཨ་ནི་ང་ཚོའི་གི་རྒྱལ་ཁབ་དེ་དང་པོ་འཕྲོག་དེ་ནས་མི་མང་དེ་ཚོ་ལ་དཀའ་ངལ་བཟོས། མི་ཚེ་ཐག་བཅོམ་བྱས། སྐད་ཡིག་ཉམས་ཆག་བཟོས་བྱས། ང་ཚོ་བོད་པ་མང་པོ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་ང་རང་ཚང་མ་བཙན་བྱོལ་སླེབས་ཡོད་རེད་བ། དེ་ཚུར་སླེབས་བྱེད་དུས་ད་སྐད་རིགས་ལ་རིམ་པས་ཉམས་ཆག་འགྲོ་དུས་ད་ང་ཚོ་སྐད་ཡིག་ཡར་རྒྱས་མ་བཏང་བ་ཡིན་ན། འདི་ལ་ཉེན་ཁ་ལྗིད་པོ་ཅིག་འཕྲད་ཀྱི་དཀའ་ངལ་ཅིག་བྱུང་བསྡད་ཡོད་ད་ལྟ། སོང་ཙང་དེ་དང་འབྲེལ་བའི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་ཡོད་རེད། འདི་གཅིག་གསན་ཨ། བོད་ཡིག་བསླབ་ཡག་གི་ཞེ་པོ་ཞིག་ཆགས་འདུག་ཨ་ནི་ཁྱིམ་ཚང་ཁ་ཤས་ཡང་ཅིག་སྤུ་གུ་ཚོས་དབྱིན་ཇིའི་སྐད་ཡིག་ད་དབྱིན་ཇི་ལབ་འདུག་གང་ལྟར་ལུང་པ་སོ་སོ་སོའི་སྐད་ཡིག་ཤེས་ཡག་མ་འདྲ་བས་ཁྱིམ་ཚང་ནང་ལོགས་ལ་ལུང་པ་དེའི་སྐད་ཡིག་ཤེས་ཡག་ཚོ་དཔེར་ན་ངོས་ནས་མ་ཆགས་ཁྱིམ་ཚང་ཁ་ཤས་ཁྱིམ་ཚང་ནང་སྤུ་གུ་ཚོ་མཉམ་དུ་ཡང་དབྱིན་ཇི་རྒྱབ་ཡག་ཅིག་དེ་སྤུ་གུ་ཚོས་ཅིག་དབྱིན་ཇི་ཡང་རྒྱབ་ཡག་ཅིག་དཀའ་ངལ་མ་ཆགས་ད་དབྱིན་ཇི་རྒྱབ་ཡག་དེ་བྱེད་འདུག་དེ་འཕྲལ་སེལ་ད་དེ་ཁོ་ཕན་ཐོགས་ཡོད་དེ་ཕྱོགས་ཡོངས་ནས་ད་དེ་ནོར་འཁྲུལ་རེད། སྤུ་གུ་ཆུང་ཆུང་སྒང་ནས་བོད་ཡིག་དང་བོད་སྐད་ཤེས་པ་ཞིག་བྱུང་ན་སྔོན་ལ་བོད་སྐད་ཅིག་ཟ་སྐད་བོད་སྐད་ཅིག་ཤེས་པ་བྱུང་ན་ཨེ་ག་ལེ་ག་ལེ་བོད་ཡིག་ལ་ད་དེ་ཁོ་རྦད་དེ་ཁོ་ ཆུང་ཆུང་སྒང་ལ་བོད་ཡིག་མ་ཤེས་བོད་སྐད་མ་ཤེས་པ་བྱས། ཨ་ནི་གཞི་ནས་ཅིག་བོད་ཡིག་གཞུག་གུ་སློབ་པ་བྱུང་ནས་ཡང་ཁོ་ཕྱི་རྒྱལ་མི་ཅིག་ལ་བོད་ཡིག་བསླབ་པ་ཆགས། ད་དེ་འདྲ་ཡིན་དུས་ཁྱིམ་ཚང་ནང་ལ་ཡང་བོད་སྐད་རྒྱག་ཡ་ཞེ་པོ་གལ་ཆེན་པོ་རེད་ཤག་ཨེ་སོང་། མདོ་དོན་ང་རང་བོད་པ་གཞོན་སྐྱེས་དེ་གིས་སོ་སོའི་སྐད་ཡིག་དེ་ཡིན་གཅིག་མིན་གཅིག་ད་ཤེས་པ་བྱས་ཏེ་གལ་ཆེན་པོ་ཆགས་ཡོད། ཨ་ནི་ཁ་སང་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་མིས་དངོས་གནས་དྲང་གནས་ཀྱི་དཔེ་ཕུགས་རྒྱང་རིང་པོའི་གནག་སེམས་བཅངས། ཇི་སྲིད་བོད་ཀྱི་སྐད་ཡིག་ཟུར་ཟའི་ཅིག་གནས་པའི་རིང་དེ་ལ། ཁ་བྲལ་འགྲོ་ཡག་གི་ཉེན་ཁ་འདུག་བསམ་ནས་བོད་པའི་སྐད་ཡིག་འདི་ད་མཐོང་བཅག་ཨ་ནི་རིམ་པས་རིམ་པས་བོད་པའི་སྐད་ཡིག་འདི་བེད་སྤྱོད་མེད་པ་ཞིག་བཟོས་འདུག་བོད་ནང་ལ། འདི་ང་ཚོ་སྐད་ཡིག་སྔོན་ལ་མི་མང་ང་ཚོས་སྐྱོན་བརྗོད་བྱས་ནས་སྐད་རྒྱབ་དུས་ཙང་ནས་ང་རང་ཚོས་ཚུར་སྟེ་སྐད་ཡིག་ལ་བདག་པོ་མ་རྒྱབ་ན་ག་རེ་བཟོ་ཐུབ་པ་རེད། བྱས་ཙང་ང་ཚོ་རྒྱ་གར་ནང་བོད་པའི་སློབ་གྲྭ་ཁག་གི་ནང་ལོགས་རེད། ཞེ་དྲག་ད་ང་ཚོ་བཙན་བྱོལ་གནས་སྟངས་འདིའི་འོག་ནས་ཞེ་དྲག་ཡག་པོ་བཟོ་བ་རེད། རེད་དེ་ཡིན་ནའི་ཅིག་བོད་ཡིག་གི་གནས་ཚད་གཅིག་མཐུན་བྱས་ཏེ་ད་དུང་ང་ཚོ་འཐུས་ཤོར་ཞིག་ཕྱིན། ད་དེ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ལྟ་བཀའ་སློབ་གནང་བ་རེད། གནང་བ་ནང་ལོགས་ནས་ནང་དོན་གཙོ་བོ་དེ་ག་རེ་ལབ་ན། ང་རང་ཚོ་བོད་ཤོར་བྱས་བཙན་བྱོལ་ལ་ཚུར་འབྱོར་བའི་རྗེས་ལ་ཡ་ཨ་ནི་ང་རང་ཚོ་ད་ལྟ་དེང་སང་ནས་ད་དཀའ་ངལ་གལ་ཆེ་ཤོས་ཀྱི་དེང་སང་དུས་རབས་20་གི་མཇུག་དང་21་གི་འགོ་ལ་ག་རེ་ཆེ་གོ་ལབ་ན་སྐད་ཡིག་ཉམས་ཆག་འགྲོ་ཡ་གི་ཨ་ནི་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་རེད་གསུངས་སོང་། སོང་ཙང་ང་ཚང་མས་ཧུར་བརྩོན་བྱེད་དགོས་རེད།